ལགས་སོ། ད་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ཆོས་ཀྱི་འབྲུག་ཁ་ཞུ་མཁན་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། དེ་རིང་གཟའ་སྤེན་པ་ཞོགས་གུང་སེང་འདྲ་པོ་བྱེད་ཀྱི་ད། ད་རེས་དེ། ལྷམ་གོག་དེ་ཚོ་པུ་ར་ཉི་མ་ཚ་པོ་ཞེ་པོ་བསྟན་སོང་བ་དེ་ཅིག་སྐམ། ཨ་ནི་ལྷམ་གོག་ཅིག་པོ་ལིཤ་ཅིག་བཏང་ཆོག་ལྷམ་གོག་ད། དེ་རེད་བ། དེ་ཚོ་ནག་པོ་དེ་ཚོ་པོ་ལིཤ་ཅིག་བཏང་། ཨ་ནི། ད་དེ་ཚང་ཆར་པ་མང་པོ་དེ་གི་བཞའ་ཚན་དེ་ཞེ་པོ་ཅིག་བསྡད་ཀྱི་འདུག་བ། དེ་གི་བཞའ་ཚན་དེ་ཡང་བསམ་བློ་ཞིག་བཏང་བས་ན་ཇུ་དེ་ཚོ་ནང་ལོགས་ཏག་ཏག་བྱས་དེ་ཙམ་པ་ཁོ་ར་ཞག་འཁོར་གྱི་འདུག་བ། ཚང་མ་མ་ཐར་ཉི་མ་གཅིག་ལ་མར་བཏོན་བྱས་བཀྲམ་བཞག་པ་ཡིན་པ། བཀྲམ་བྱས་ནས་འདུག་ཟེར་ད་ངས་ཇུ་དེ་འདུག་ང་རང་དང་མཉམ་དུ། ད་ང་ཇུ་དེ་བ་ལ་ཆགས་སོང་ད། འདུག་བྱེད་དུས་ཙམ་པ་ད། ཇུ་དེ་པུ་ར་པོ་ལིཤ་བཏང་བྱས་པ་ར་ཉི་མ་ལ་བཀྲམ་བྱས། འོ་འདུག་ཟེར་ད། ཨེ་འདྲ་ཞིག་ཡིན་ཞུ་ཡིན་ད་རྣམ་པ་ཚོ། ད་རང་ཚོ་ཡང་ན་ནང་ལ་བཞའ་ཚན་འཁོར་རྒྱུ་དེ་འདྲ་ཉི་མ་ཕ་སྒེའུ་ཁུང་དེ་ཚོ་པུ་ར་ཕྱེ་ཚང་མ་ཕྱེ་ཕྱེ་རེད་བ། འདི་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ངའི་བསམ་པ་ལ་གང་ཡིན་ཟེར་ན། ད་འདུག་བྱེད་དུས་ཙམ་པ་ལ་ནི། སོ་སོའི་འཕྲོད་བསྟེན་ར་བ་ཞིག་རེད་བ་བསམ་བློ་བཏང་མ་རེད། ཇུ་དེ་ཚོ་པུ་ར་གཙང་མ་ར་བཟོས་སྐམ་ཉི་མ་ར་བཞག་སྐམ་དུ་བཞག་བཞག་དེ་པུ་ར་སྐམ་སོང་ན་ནི་སོ་སོ་ཡར་བཏོན་པས་ནི་ཇུ་དེ་ཧམ་བྱས་ནས་སོ་སོ་རྐང་པ་ལ་གོན་པས་ནི་འཕྲོད་བསྟེན་ཡག་པོ་ཆགས་ཀྱི་རེད་བ། འོ་འདི་ཞུ་ཡིན་ད། ཇུ་དེ་དེ་ག་དུས་ཡིན་ན་ཅིག་སྔོག་དུས་ཙམ་པ་ལ་ཡག་པོ་གཟབ་གཟབ་གནང་མ་ཤེས་ཁ་ཆེ་ཇུ་དེ་ཕྱི་ལོགས་བཞག་དུས་དེ་ནང་ལོགས་ལ་ཡ། ཨ་ནི་ཐག་པ་རིང་པོ་དང་དེ་འདྲ་འཛུལ་བསྡད་ཀྱི་འདུག་ཨ་ཁོང་ཚོ། འོ་ཁ་ཤས་ཧ་མ་གོ་ཐོབ་རྒྱག་རྐང་པ་རྒྱག་ཨ་ནི་སོ་རྒྱག་ཉེན་ཁ་ཡོད་རེད་ཉེན་ཁ་ཤུགས་ཡོད་རེད་བ། འོ་དེ་དེ་འདྲ་ཞིག་ཁ་ཤས་བྱུང་འདུག་ཨ་སོ་རྒྱག་ནས་འོ་འདི་རྣམ་པ་ཚོ་ག་དུས་ནས་ཕྱི་ལོགས་ཇུ་དེ་བཞག་དུས་ཙམ་པ་ལ་སོ་སོའི་ནམ་གཟབ་གཟབ་ཡག་པོ་གནང་མ་གཏོགས་འོ་ནས་དཔེ་ཟ་གི་རེད་ད། འོ་ནས་ཨ་དེ་རེད་དེ། ཧ་འདུག་བྱས། པུ་ར་སྐམ་བྱས་ཡོད་ར་ཉི་མ་ད་ད། ད་ལྟ་ཇུ་དེ་ད་མཐོང་སོང་ཟོ་རྣམ་པ་ཚོ། འོ་དེ་ཇུ་དེ་དེ། ཇུ་དེ་མང་པོ་ཞིག་ཡོད་རེད་ད་དེ། འོ་དེ། པུ་ར་བཀྲམ་བྱས་ར་ད་འདི་དེ་པོ་ལིཤ་རུ་བཏང་བཞིན་པ། མ་མ་དེ་ནི་ཡང་ཁྱེད་རང་མཐོང་མ་རོགས། ཨོ་དེ་ཨ་ཡ་ཡ། ད་འོན་ཀྱང་ག་ལེ་འདུག་དེ། ད་སྒེའུ་ཁུང་འདི་ཚོ་པུ་ར་ཕྱེ་བྱས། སྒེའུ་ཁུང་འདི་ཚོ་པུ་ར་ཕྱེ་བྱས་ར། ཕྱེ་དེ་རླུང་འཁོར་ར་བཏང་བྱས་པ་ན་ཁོ། དེ་སེ། ནང་ལོགས་བཞའ་ཚན་ཡིན་ན་ཡོད་པ་ཡིན་ན་ཁྱེད་ཚོ་ཁོ་དེ་སྐམ་འགྲོ་ར། ད་ཡོད་ད་ཡོད་མ་དེ་ཡིན་ཏིས་དེ་ཡོད་སྲིད་ཀྱི་ར། མཚམས་མཚམས་སྨུག་པོ་དེ་འདྲ་སྒེའུ་ཁུང་ཕྱེ་བྱས་པ་ག་དེ་ག་དུས་རྒྱབ་ཡིན་ན་ནི་སོ་སོ་མེད་དུས་ཙམ་པ་ལ་ནི། སྨུག་པོ་དེ་ཡར་འཛུལ་བྱས་དཀའ་ངལ་ཆེན་པོ་བཟོ་གི་འདུག་འོ་དེར་ད་དེ། འདི་ད་དེ་པུ་ར་ཕྱེ་བྱས་པ་ད་རེས་ཉི་མ་ཡག་པོ་བསྟན་སོང་ཨ། འོ་དེ་རྣམ་པ་ཚོ་གཟིགས་ཨ། འོ་འདི་སེ། འོ་ཡ་འདི་སེ་འདུག་དེ་ནང་ཆུང་ཆུང་འབྱོར་དང་ང་ལ་ཞེ་དྲག་རྫིག་པོ་དེ་ཡོད་མ་ད། ངའི་ལོ་སི་ད་དེའི་ལོ་སི་ཡོད་རུང་ནས་མ་རེད། ད་ང་ཚོ་སྤྱིར་བཏང་མི་ཚང་ཕྱུག་པོ་སྐྱེས་མ་རེད་བ། ང་ཚོ་སྐྱོ་བོ་རེད་བ། ང་སྐྱོ་བོ་ལ་བབས་ཡང་ཁོ་རང་ཡང་ཏག་ཏག་ཞིག་རེད་ད། མ་རེད། ད་དེ་འདི་རྩྭ་ཞེ་པོ་སྐྱེས་ཤག་ར། རྩྭ་དེ་བརྐོ་ཡ་རེད་ད་གང་བྱེད། དེ་རྩྭ་མང་པོ་སྐྱེས་འདུག་ཨ། ཚང་མ་བརྐོ་ཡ་རེད་ད། ཆར་པ་ར་བརྒྱབ་དེ་འདྲ་བྱས་ན་བརྐོ་ཐུབ་མ་སོང་། ཁ་སང་བརྐོ་མཁན་ཅིག་སླེབས་ཡོད་རེད་བྱུང་མ་སོང་། འདི་བརྐོ་སྟངས་ཅིག་འདུག་ཨ། ཡང་ཁོ་རང་མི་ཤིན་བཏང་ཡ་རེད་འདུག་འོ་འདི་འདྲའི་རབ་ཞིག་ཤག་ལགས་སོ་ཡ། ད་ཇུ་དེ་ཚང་མ་མཐོང་སོང་ཨ། དེ་ཇུ་དེ་པུ་ར་ལན་འདྲེན་བཞག་འདུག་ཨ། པུ་ར་ཉི་མ་སྐྲག་པ་རེད། ཉི་མ་སྐྲག་ཅིང་ངས་ད་འདྲ་འབུ་བསྡད་མི་འདུག་བལྟས་པ་ཡིན་པ། འབུ་འདི་འདྲ་ག་གེ་མི་འདུག་ལགས་སོ་ཡ། ད་དུ་བཞག་ཆོག་ད་གི། པ་ལང་འདི་ཚོ་པུ་ར་མ་བཏོན་པ། པ་ལང་འདི་ཚོ་མ་བཏོན་བྱས། ནང་དུ་བསྡད་ཧྲ་དུ་ཡ་ས། ཚ་ད་གཙང་མ་བཟོས་ཚར་ཟིན། འོ་པུ་ར་དེ་ད། འོ་དེ་རེད་ལ། ནང་འདི་འདུག་ཨ། འོ་འདི་རེད། छोटे से एक परिवार ལབ་ཆོག་འོ་འདི་ཟིན་ད་རྣམ་པ་ཚོ་ལ་ཞུ་ཡ། རྡོབ་རྡོབ་དཀར་པོ་གི་ཉལ་ས་དེ་ག་འདྲས་ཤིག་འདུག་རྣམ་པ་ཞིག་ཟིན་ན། ཨ་ནི། ངའི་བསྡད་ས་དེ་འདྲས་ཤོར་ད། སྐྱིད་པོ་ཡོད་ད་ཡ། མི་ཚང་ཆུང་ཆུང་ཞིག་པ་ནས་བསྡད་སྟངས་སྐྱིད་པོ་རེ་ཤོར་ད་ཡ། ཚང་མ་གཟིགས་ཤོག་ཨ། འོ་འདི་ད་ཚང་མ་སྟོན་གནང་སོང་ངས། འོ་འདི་རེད། ད་ང་བཞག་གི་ད་རྣམ་པ་ཚོ། ཨོ་ཁེ། དེར་སླེབས་ཡུལ་གྲུ་ཆ་གི་ཡུལ་གྲུ་ག་བཞུགས་མཁན་དང་ཨ་ནི་སྤྱིར་བཏང་གི་ང་རང་ཚོ་རྒྱ་གར་ས་ཐོག་ག་པར་བཞུགས་མཁན་ཡིན་པ་ཡིན་ན་ཚང་མ་ལོ་ལ་ངེད་ཀྱི་ཨ་ནི་གུས་པའི་བསྟན་འཛིན་རྡོ་རྗེ་ས་གནས་བི་ལ་ཀུ་པའི་རུ་ཤོག་རྙིང་པའི་དང་པོ་ཐང་ལེ་75། སྐུ་མདུན་ལས་སྐུ་ཞབས་ཐུབ་བསྟན་ལགས་ཀྱི་ལྷ་མོ་རྒྱལ་ལགས་འདི་གི་བུ། རྩེ་གྲ་དང་ང་ར་ད། འོ་ནས་ང་གཉིས་འདྲ་པོ་ཡོད་རེད་ད་རྣམ་པ་ཚོ་གཟིགས་ཨ། འདི་རྒྱབ་ལོགས་རང་ནས་སྐུ་མཁྱེན་དཀྲུག་ཤིང་མ་རྒྱག་རོགས་བྱེད་ཞུ་ཡ་ཡིན་ད། ཡང་འདིར་སྤུ་གུ་དེ་པག་ལག་རེད་ཁྱད་མཚར་རེད་ཞེ་པོ་ཅིག་འདི་རེད་དེ་མ་སོང་བྱ་ཡ། ངས་ཁྱེད་རང་འདི་གཏམ་འདི་བཤད་ཡིན་ཙང་ཡང་ཡང་ཕ་ཆོས་ངས་མ་ཟེར་རོགས་ཞེས་ཞུ་ཡ། ཉི་མ་ཚ་ད་ལས་ཀ་འུ་ཆེན་མཁས་པོ་ཆེ་ཨ་ཚུ་ཏུ་སུ་ནས་སྐྱིད་པོ་ཆེ། Hi, how are you? ཆུ་ལ་ག་བ་ཕེ་གི་ཨོ་ཆུ་ལ་ཉི་མ་ཆེན་པོ་སྟངས་མ་རེད་མི་སྲིད། སུ་སུ་ཁྱེད་བཤད་སྟངས་ག་རེ་སྤང་རྒྱལ་རུ་ཆོས་མ་རོ། འོ་འདུག་ཞུ་ཡ་ད་རྣམ་པ་ཚོ་མ་ཟད་ཐབས་རྣམ་པ་ཚོ་ཤེས་ཡ་རོགས་པ་བྱེད་སྟངས་ཐུགས་ཆེ་རྣམ་པ་ཚོ་ཚང་མ་ལ་འོ་ནས། གུས་པའི་རྡོ་རྗེ་གི་ས་ནས་བེ་ལི་གུས་པའི་ནས་འོ་ནས་འདི་པིན་དེ་ད་རྣམ་པ་ལས་སོ་ནས་ཚང་ལ་བཤད་དེ་འོ་ནས་ཁྱེད་རང་ནང་མི་ཚང་གཏན་དུ་འདོད་པ་དང་གང་ཡིན་ཁོ་ད་ཐང་པོ་ཡོད་ཞུ་ཡ་ཚང་མ་ལ་འོ་ནས་ཚང་ལ་རྒྱབ་སྐྱོར་ཚང་མ་ལ་ཡ་བཀྲ་ཤིས་དོན་གྲུབ་པ་སྤུ་གུ་དང་ཚང་མ་བཀྲ་ཤིས་དོན་གྲུབ་པ་ཤོག་སྨོན་ལམ་ཡོད་ད། ངའི་སྨོན་ལམ་ཉན་པ་ཐུབ་པའི་རྣམས་སོ། འདི་ལྟ་ལ་ལྟ་སྨོན་ལམ་འདི་ གཞན་དེ་འདྲ་འགོ་འོ་ནས་ད། འདི་ཤེས་པ་ཆེ་ད་འགྲོ་ས་འགོ་ད། ང་འདི་ག་གི་སེམས་དགའ་ཡིན་ཞུ་གོ། ཁ་ཤས་ང་རྒྱལ་ཐོན་ལ་ལབ་མ་རེད། སེམས་པ་གོ་པི། རྣམ་པ་ཚོ་གནང་གི་ཡ་ཐུགས་རྗེ་ཆེ་ནས་དཔེ་མ་སྲིད། ཕན་ཐོགས་ཞུ་བྱུང་སོང་ཐུགས་རྗེ་ཆེ་ནས་ཞུ་ཡ་འོ་ནས། ཨོ་ལ་ཅན་ཡོད་པ་ཚོ་ལ་ཡ། འདི་ཚེ་ང་གི་འོ་ནས་ད་ཡོད་ནས་ལ་མོ་རང་། ཟེར་མོ་རང་ང་ལ་ད་མོ་ནས་སུ། ཅོ་ཅོ་ཡག་པོ་བྱས་སོང་ཐུགས་རྗེ་ཆེ་ནས་ཞུ་ཡ་ནས་ནས་མང་མ་ལེ་ལ་སབ་སི་ཀ་རའིབ་མང་མ་ཞིག་གནང་རོགས་གནང་ཞུ་ཡ་ནས་ལེ་ལ་འདི་ད་ཡག་པོ་འདུག་ད་ནས་འདི་ནས་ལྷག་གི་ཆོམ་ནས་ཡག་པོ་ནས། འདི་ག་སྐད་མོ་གི་མི་མང་པོ་ལ་འདི་འདྲ་བཤད་དགོས་ཡིན་པར་ཤག་མོ་རང་ཆེན་པོ་མི་སྐྱ་བོ་འདི་འདྲ་གས་པ་རེད་བ། དེ་མང་ཆེ་བ་རེད་བ། འོ་དཔེ་མོ་བུ་མོ་བཟང་པོ་ཞིག་དང་ཡག་པོ་ཞུ་རེད་འདུག་ད། མོ་རང་ཏིས་ཆེན་པོ་ཆེན་པོ་ཆེན་པོ་རེད་ནས་སེམས་པ་དཔེ་མ་སྲིད་སེམས་ཆེན་པོ་འདི་ཡག་པོ་རེད། ཏིས་ཆེན་པོ་ངས་ཏིས་འགྲེལ་བཤད་ཆུང་ཆུང་བྱས་ལ་ས་ཆེ་ངས་ད་ལྟ་ཆོག་གི་གང་མོ་སེམས་ཡག་པོ་གནང་རོགས་གནང་ཞུ་ཡོང་ནས་མོ་ཚོ་ཚང་མ་ང་ལ་གང་མོ་ལ་རྒྱབ་སྐྱོར་ཞུ་གནང་རོགས་གནང་ཞུ་ཡིན། མིང་གི་ཐོག་ནས་དང་གང་ཅི་ཐོག་ནས་དེ་དེ་ཁ་ས་ཡུ་ཊུབ་ནས་ག་རེ་དེ་ཚོ་མི་གི་ཨའི་ཊེམ་ཁ་མོ་ག་རེ་འབུམ་ཞིག་ང་ག་ཚོད་ད་ག་སྐྱོ་བོ་ཚང་མ་ལ་མ་སེམས་འདི་ལྟ་བུ་ཞིག་དྲག་འདུག་འོ་དེ་ལ་ཙམ་པ་ཙམ་ཞིག་འདུག་ཚང་མས་ཀྱི་རྒྱབ་སྐྱོར་ཞུ། བཀྲ་ཤིས་བདེ་ལེགས། Thanks for watching.